ཡ། སློབ་གྲོགས་རྣམ་པ། ང་ནི་དྲུག་གཅིག་འཛིན་གྲྭའི་ཀ་ཁའི་དབྱངས་རྟའི་ལེ་ཚན་གྱི་འགོ་འཛིན་པ་ནོར་མཚོ་ཡིན། ང་ཚོས་ད་ཐེངས་ཀྱི་སློབ་སྐབས་འདིའི་སྐད་ཡིག་སློབ་སྦྱོང་གི་ཕྱོགས་ལ་སྤྱི་བསྡོམས་ཐུང་ཐུང་ཞིག་བྱེད། ང་ཚོས་བསླབ་དེབ་ཡག་པོ་སྦྱོང་བའི་ཞོར་དུ་དཔེ་ཀློག་ཀྱང་མི་ཉུང་བ་ཞིག་བྱས་ཡོད། ང་ཚོས་དགེ་རྒན་གྱི་བཀོད་སྒྲིག་ལྟར་དུ་གཞི་རིམ་པའི་དཔྱད་རྩོམ་གཅེས་བསྡུས་ཞེས་པའི་དཔེ་ཆ་དེ་ཉི་མ་རེ་རེར་རྩོམ་ཡིག་གཅིག་རེ་བཏོན་ནས་ཡོངས་སུ་མཇུག་རྫོགས་པ་ཡིན། དཔེ་ཀློག་བྱས་རྗེས་དཔེ་ཀློག་མྱོང་ཚོར་འབྲི་དགོས་པ་མ་ཟད། སློབ་ཁྲིད་མ་བྱས་པའི་སྔོན་དུ་དཔེ་ཀློག་མྱོང་ཚོར་བཤད་དགོས་པ་ཞིག་ཡིན། དེས་ན། ངས་སློབ་གྲོགས་ཚེ་རིང་སྒྲོལ་མ་ལ་འདྲི་ཚིག་ཞིག་འདྲི་ཡ། ཅི་ཞིག་ལ་དཔེ་ཀློག་ཟིན་བྲིས་ཟེར། ངས་བལྟས་ན་ད་ལྟ་ཡིན་གྱི་ན། ཀིར་ཀའི་དཔེ་དེབ་དང་ཡང་ན་ཚགས་པར་ཡིག་ཆ་དེ་ནས་དེར་ཀ་བལྟས་དང་ད། རང་ཉིད་ལ་མཁོ་ནོ་གི་ཤེས་བྱ་ར་ནང་དོན་གཙོ་བོ་ཟིན་བྲིས་འགོད་དང་། ཟིན་བྲིས་འགོད་པའམ་ཡང་ན་ཡིན་གྱི་ན་རང་གི་སེམས་མ་དྲན་ཚུལ་ར་མྱོང་ཚོར་བསམ་འཆར་དེར་ཀ་ད་ཡིན་གྱི་ན་ཟིན་བྲིས་འགོད་གོ་ནོ་དེ་མོ་ཟིག་ཟེར་གི། སློབ་གྲོགས་ཚེ་རིང་སྒྲོལ་མས་ལན་ཡག་པ་ཞིག་བཏབ་བྱུང་། དེས་ན་སློབ་གྲོགས་དངོས་གྲུབ་སྒྲོལ་མ་ལ་འདྲི་ཚིག་ཞིག་འདྲི་ཡ། དཔེ་ཀློག་མྱོང་ཚོར་འབྲི་བར་གོམས་ན་ཕན་པ་གང་དག་ཡོད། ད་གཅིག་ཡིན་གྱི་ན་དཔེ་དེབ་ཀྱི་ནང་དོན་དུ་གོ་བ་ཟིག་སྔར་བལྟས་ན་གཏིང་ཟབ་ནས་ལེན་ཐུབ་གི་ཆོག་ནས། གཉིས་པ་མོ་ཡིན་གྱི་ན་ད་དཔེ་དེབ་ཀྱི་ནང་དོན་དུ་ཡིད་ལ་ར་འཛིན་ཐུབ་གི་ཟེར་ཆོག་ནས། གསུམ་པ་མོ་ཡིན་གྱི་ན་ད་ཡིད་འཛིན་གྱི་ནུས་པ་དེ་ར་ཇེ་མཐོར་གཏོང་ཐུབ་གི་ཟེར། ད་བཞི་བ་མོ་ཡིན་གྱི་ན་དཔྱད་གཞི་འཚོལ་བསྡུ་བྱེད་ཐུབ་གི་ཟེར། རེད་རེད། དཔེ་ཀློག་ཟིན་བྲིས་འབྲི་བར་གོམས་ན་ཕན་པ་འདི་མོ་དག་ཡོད་གི། དེ་དང་ད་འུ་ཆོ་སློབ་མ་སུ་དང་སུ་ཞིག་ཡིན་རུང་དཔེ་ཀློག་ཟིན་བྲིས་འབྲི་རྒྱུ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། དེས་ན་ངས་སློབ་གྲོགས་དབང་ཕྱུག་སྒྲོལ་མ་ལ་འདྲི་ཚིག་ཞིག་འདྲི་ཡ། དཔེ་ཀློག་ཟིན་བྲིས་འབྲི་བར་དོ་སྣང་བྱེད་དགོས་པ་གང་དག་ཡོད། དཔེ་ཀློག་ཟིན་བྲིས་འབྲི་གོ་དུས་ད་ངེས་པར་དུ་མ་རྩོམ་དུ་ནན་ཏན་གྱིས་ཀློག་དགོས་ནོ་མི་ཚད་གི། དེའི་འཕྲོ་མ་རྩོམ་དུ་ཀློག་རྗེས་ཀྱི་ངོས་འཛིན་ར་མྱོང་ཚོར་ར་དེར་ཀ་ཚིག་སྦྱོར་བདེ་ཞིང་དོན་འདུས་པའི་སྒོ་ནས་ད་ཟིན་ཐོ་འགོད་དགོས་གི། ཟིན་ཐོ་དུ་འགོད་ཚར་རྗེས་རྒྱུན་དུ་གི་ད་བྱ་བ་དེ་ནས་འགོད་དགོས། རེད། སློབ་གྲོགས་ཚོ། ད་ཐེངས་ཀྱི་སློབ་སྐབས་འདིར་ང་ཚོས་དཔེ་ཀློག་འགྲན་བསྡུར་གྱི་མྱོང་ཚོར་ཐེངས་གཉིས་ལ་སྤེལ་བ་ཡིན། དེ་རིང་ཐེངས་གཉིས་པའི་འགྲན་བསྡུར་གྱི་བྱ་དགའ་སྟེར་རྒྱུ་ཡིན། བྱ་དགའ་སྟེར་བའི་མཛད་སྒོ་འདིའི་སྟེང་དུ་དྲུག་གསུམ་འཛིན་གྲྭའི་སློབ་གྲོགས་གསུམ་ཡང་གདན་ཞུ་བྱས་ཡོད།